ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་དེ་ནི་མ་ཡང་བཤེས་སྤྲིང་མུ་མཐུད་ནས་མ་དེ་རིང་ཤོ་ལོ་ཀ་གཅིག་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ཁ་སང་ང་ཚོ་ཤོ་ལོ་ཀ་གསུམ་ཕྱིན་པ་རེད། ཤོ་ལོ་ཀ་གསུམ་ནང་ནས་ཤོ་ལོ་ཀ་གཉིས་དེ་ཨ་ནི་ཁྱིམ་པ་ཚོ་གི་ཨ་ནི་ད་ག་ཟེར་བ་རེད། ད་ག་ཟེར་བ་རེད། སྐྱེས་པ་ཕོ་ཡིན་ན་ཨ་ནི་ཆུང་མ་ག་འདྲས་ལེན་དགོས་རེད་པས། ཨ་ནི་བུད་མེད་ཡིན་ན་ཨ་ནི་ཁྱོ་ག་ག་འདྲས་འཚོལ་དགོས་རེད་པས། འོ་དེའི་སྐོར་ལ་ཡ་འགྲེལ་བཤད་འདྲ་བོ་འདི་ད་ཞུས་ཟིན་པ་བྱས། ད་འདི་ཚིགས་བཅད་གཉིས་འདི་འདི་ཆགས་བསྡད་ཡོད་རེད། བསྟེན་པར་འོས་པའི་ཆུང་མ་དང་བསྟེན་པར་མི་འོས་པའི་ཆུང་མ་ཟེར་འདི་ཡིན་པ། རང་བཞིན་དགྲ་སྟེ་གཤེད་མ་ལྟ་བུ་དང་། ཁྱིམ་ཐབ་ཉིད་ཅིང་རྗེ་མོ་ལྟ་བུ་དང་། ཆུང་ངུ་བ་རྐུ་བ་ཆོམ་རྐུན་ལྟ་བུ་ཡི། ཆུང་མ་གསུམ་པོ་དེ་དག་རྣམ་པར་སྤང་། འོ་འདི་བྱས། ད་ད་ག་ནང་བཞིན་འདི་འོག་གི་ཚིགས་བཅད་འདི། སྲིང་མོ་ལྟ་བུ་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་། མ་བཞིན་ཕན་པར་འདོད་དང་བྲན་མོ་བཞིན། དབང་གྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་ཟེར། འོ་ད་དེ་བར་དུ་ལ་ཡ་ཚར་བ་བྱས། ད་དེ་རིང་ང་ཚོ་འདི་ནས་མ་བཤད་འདི་འདི་ཡིན། ད་ཞལ་ལག་མཆོད་སྟངས་སྐོར་ལ་ནམ་རྒྱུན་ཟས་ཟ་བའི་སྒང་ལ་ཉམས་ལེན་བྱེད་སྟངས། ཞལ་ལག་མཆོད་སྟངས་ཟེར་བ་རེད། འོ་ད་དེའི་སྐོར་ལ་ཞུ་རྒྱུ་བྱས། ད་འདི་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ཚིག་འདི་འདི་རེད། ད་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས་ཏེ། རྒྱགས་ཕྱིར་མིན་ལ་བསྙེམས་པའི་ཕྱིར་མིན་ལ། མཚག་ཕྱིར་མིན་ལ་ལུས་གནས་འབའ་ཞིག་ཕྱིར་ཟེར་ཞིག་ད་ད་ཤོ་ལོ་ཀ་འདི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ད་དང་པོ་སྔོན་ལ་ཡ་བཤེས་སྤྲིང་གི་ཚིག་འདི་མ་འགྲེལ་བཤད་འདྲ་བོ་འདི་མ་ཞུས་བཞག་ན། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོ་ནམ་རྒྱུན་ཞལ་ལག་མཆོད་པའི་སྒང་ལ་མཆོད་པ་ཕུལ་སྟངས་དང་དེ་འདྲའི་སྐོར་ལ་ཡ་འགྲེལ་བཤད་རྡོག་རྡོག་ཞུས་ཐུབ་ན་བསམ་སོང་ར། ད་བཤེས་སྤྲིང་གི་ཚིག་འདི་ཁ་ཟས་སྨན་དང་འདྲ་བ་བྱས་ནས་ཟ་དགོས་རེད་ཅེས་གསུངས་རེད། ད་ཞལ་ལག་མཆོད་དུས་ཙམ་པ་ལ་སྨན་དང་འདྲ་བ་བྱས་ནས་ཟ་དགོས་རེད་ཅེས་གསུངས་རེད། བྱས་ཙང་སྨན་དང་འདྲ་བ་ཟེར་ཡ་དེ་དོན་དག་དེ་ག་རེ་ཟེར་བ་རེད་ཟེར། སྨན་ཟེར་ཡ་དེ་ཨ་ནི་ཡང་ང་ཚོའི་གཟུགས་པོ་ལ་ཉུང་དྲགས་ན་སྨན་གྱིས་ཕན་གྱི་ཡོད་མ་རེད་བ། མང་དྲགས་པ་ཡིན་ན་སྨན་དུག་ལ་འགྲོ་ཡ་གི་ཉེན་ཁ་ཆགས་བསྡད་ཡོད་རེད། དེ་ནང་བཞིན་ང་ཚོའི་ཁ་ལག་དེ་གཟུགས་པོ་ལ་ཁ་ལག་ཧ་ཅང་མང་དྲགས་ན་ཨ་ནི་ཡང་གྲོད་ཁོག་བཤལ་ཡ་དང་ན་ཡ་ལ་སོགས་པ་ད་དུག་ལ་ཟས་དུག་ཆགས་འགྲོ་གི་ཡོད་རེད་བ། འོ་འདི་ཆགས་འགྲོ་གི་ཡོད་རེད། ཨ་ནི་ཧ་ཅང་ཁ་ལག་དེ་ཉུང་དྲགས་ན་ཨ་ནི་ཡང་གཟུགས་པོ་ལ་ཕན་གྱི་ཡོད་མ་རེད། བྱས་ཙང་སྨན་དང་འདྲ་བ་བྱས་ནས་ཚོད་རན་པོ་བྱས་ནས་ཟ་དགོས་རེད་བྱས་ནས་གསུང་ཡ་འགྲེལ་བཤད་རྒྱབ་སྟངས་གཅིག་འདུག་སེ་རྒྱག་གི་ཡོད་རེད། ཡང་སྨན་དང་འདྲ་བ་རེད་ཟེར་དུས་ཙམ་པ་ལ་གོ་བ་གཅིག་ག་འདྲ་རེ་ལེན་གྱི་ཡོད་རེད་ཞུ་བ་ཡིན་ན། སྨན་དང་འདྲ་བ་ཟ་དགོས་རེད་ཟེར་དུས་ཙམ་པ་ལ། སྤྱིར་བཏང་ནས་སྨན་ཟེར་ཡ་དེ་ན་ཚ་ཡོད་པ་ཡིན་ན་ན་ཚ་མེད་པ་བཟོ་ཡ་དང་། ཨ་ནི་ན་ཚ་མེད་པ་ཡིན་ན་ན་ཚ་ཕྱིན་ཆད་ན་ཚ་ཡོང་ཡ་གི་སྔོན་འགོག་བཟོ་འདྲ་ཞིག་རེད་བ། བྱས་ཙང་ང་རང་ཚོའི་གཟུགས་པོ་ལ་ཡ་ཨ་ནི་ཁ་ལག་འདི་ཟ་ཡོད་ན་གཟུགས་པོ་གི་ལུས་སྟོབས་དེ་ཏག་ཏག་བསྡད་ཀྱི་རེད་བ། འདི་བསྡད་པ་ཡིན་ན་ཁ་ལག་འདི་ཚོད་རན་པོ་ཅིག་ཟ་བ་ཡིན་ན་ལུས་སྟོབས་དེ་ཏག་ཏག་ཞིག་བསྡད་ཀྱི་རེད་ད། འདི་བསྡད་པ་ཡིན་ན་རང་བཞིན་གྱིས་ན་ཚ་མང་པོ་ཅིག་ཡོང་ཡ་ལ་ཡ་སྔོན་འགོག་བཟོ་འདྲ་ཅིག་འགོག་རྐྱེན་འདི་ཆགས་བསྡད་ཀྱི་ཡོད་ཙང་ཁ་ལག་ཁོ་རང་སྨན་གྱི་རང་བཞིན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁ་ཟས་འདི་ལ་སྨན་གྱི་འདུ་ཤེས་བྱས་ནས་ཟ་དགོས་རེད་བྱས་ནས་གསུང་གི་ཡོད་རེད། ད་འདི་གསུང་སྟངས་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་མི་འདྲ་བ་ཞིག་གཉིས་ཡོང་གི་འདུག་བྱས་ཙང་ཁ་ཟས་སྨན་དང་འདྲ་བ་ཨ་ནི་རིག་པ་བྱེད་དགོས་རེད། ད་ཁ་ལག་ཟ་བའི་སྒང་ལ་བསམ་བློ་འདི་འདྲ་ཞིག་བཏང་ནས་ཞལ་ལག་འདི་འདྲ་ཞིག་ད་ཀུན་སློང་འདྲ་བོ་ཞིག་འདི་འདྲ་ཅིག་ཐུགས་ལ་ཤར་བྱས་ཨ་ནི་ཞལ་ལག་མཆོད་དགོས་རེད། ཨ་ནི་ད་ཀུན་སློང་ག་རེ་དགོས་རེད་ལབ་དུས་ཙམ་པ་ལ་སྨན་དང་འདྲ་བ་ཡིན་པ་མ་ཟད་ཨ་ནི་ཀུན་སློང་འདི་ལ་འདོད་ཆགས་དང་ཞེ་སྡང་གི་དབང་གིས་ཨ་ནི་ཞལ་ལག་མཆོད་རྒྱུ་བ་མ་རེད་ཅེས་གསུངས་ད། ད་འདོད་ཆགས་ཀྱི་དབང་གིས་ད་ཟ་བ་དང་ཞེ་སྡང་གི་དབང་གིས་ཟ་བ་གཉིས་ཡོང་གི་འདུག་བ། བྱས་ཙང་བསྙེམས་པའི་ཕྱིར་རྒྱགས་ཕྱིར་མིན་ལ་བསྙེམས་པའི་ཕྱིར་མིན་ལ་ལབ་འདུག་བ། རྒྱགས་པའི་ཀུན་སློང་གི་སྒོ་ནས་ཟ་བ་དང་། བསྙེམས་པའི་ཀུན་སློང་གི་སྒོ་ནས་ཟ་བ་ཡིན་ན་ཨ་ནི་འདོད་ཆགས་དང་ཞེ་སྡང་གི་དབང་གིས་ཟ་བ་བརྩི་གི་འདུག་བ། འོ་ད་དེ་འདྲ་རེད། བྱས་ཙང་ང་རང་ཚོ་རྒྱགས་པ་དང་བསྙེམས་པ་ཟེར་ཡ་དེ་རྒྱགས་ཕྱིར་ཟེར་ཡ་དེ་རྒྱགས་པའི་ཆེད་དུ་ལ། འོ་ད་ང་ཚོ་ཁ་ལག་ཟ་ཨ་ནི་གཟུགས་པོ་གི་ཁ་ལག་རེད། གཟུགས་པོ་འདི་ཨ་ནི་སྙིང་རྗེ་མོ་བཟོ་ཡ་དང་སྟོབས་ཆེན་པོ་བཟོ་ཡ་དང་དེ་འདྲ་བྱས་ནས་ཨ་ནི་མི་ལ་ཡ་ག་ཟེར་བ་རེད། ག་ཟེར་བ་རེད། ལུས་སྟོབས་འདི་ཆེན་པོ་བཟོས་ནས་མི་ལ་ཨ་ནི་ག་ལ་སོ་སོ་ད་གཟུགས་པོ་སྟོབས་ཆེན་པོ་ཡིན་ཟེར་ནས་མི་ལ་ཡ་ སོ་སོ་ཞེ་པོ་ཅིག་ཡིན་ཟེར་ནས་ད་ཅིག་སྟོན་ཡས་ཅིག་ཡོད་ར། དེ་འདྲའི་གི་བསམ་བློའི་གི་ཐོག་ནས་ཟ་བ་ཡིན་ན་ད་རྒྱགས་པ་དང་བསྙེམས་པ་ཟེར་འདུག་བ། བསྙེམས་པ་ལབ་ཡས་ད་ག་འདྲ་སོ་སོ་ཁ་ལག་ཟ་རྗེས་ཨ་ནི་ལུས་སྟོབས་འདི་ཚོ་ཡག་པོ་བཟོས། གཟུགས་པོ་འདི་ཚོ་ཡག་པོ་བཟོས་ནས་ཨ་ནི་མི་ལ་ཡང་ངོམ་སོ་རྒྱག་ཡས་ཆེད་དུ་ལ་ཡང་འོ་ད་ང་གཟུགས་པོ་ཡག་པོ་ཡོད་ད་ཟེར་ངོམ་སོ་རྒྱག་ཡས་ཆེད་དུ་ལ་འོ་འདི་འདྲའི་གི་བསམ་བློ་བཏང་ནས་ཨ་ནི་ཞལ་ལག་མཆོད་རྒྱུ་མ་རེད་ཅེས་གསུངས་ཡོད་པ་ཟེར། ད་འདི་རེད། འདི་རེད་ཤག་དེ་ནས་ཚགས་ཕྱིར་ཟེར་དེ་དང་ཚགས་ཟེར་དེ། གང་ལྟར་ད་དོན་དག་རྡོག་རྡོག་འདྲ་ཅིག་མར་ཞུས་པ་ཡིན་ན། ད་བསྙེམས་པའི་རྒྱགས་པའི་ཆེད་དུ་ཟ་གི་ཡོད་ན་འདྲ་འདུག་བསྙེམས་པའི་ཆེད་དུ་ཟ་གི་ཡོད་ན་འདྲ་འདུག་འོ་ད་དེ་འདྲའི་ནི་ད་ལྟ་ཚགས་པ་ཟེར་དེ་དོན་དག་འདི་འདི་རེད། ལུས་རྒྱས་ཡས་ཀྱི་ཆེད་དུ་ཨ་ནི་ལུས་ཀྱི་སྟོབས་འདི་ག་དེ་རྒྱས་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་ཟ་ཡས་ཅིག་ཡོད་ར། ཆེད་དུ་མངགས་ནས་དེ་འདྲའི་གི་ཀུན་སློང་བྱས་ནས་ཟ་རྒྱུ་ཡོད་མ་རེད་ཅེས་གསུངས་མེད་འགྲོ། ད་དེ་འདྲའི་འདྲ་ཅིག་རེད་ཤག་ཞུ་ཡས། འོ་ན་ཞལ་ལག་མཆོད་པ་འདི་ཨ་ནི་ཀུན་སློང་ག་འདྲ་ཅིག་སྒང་ནས་མཆོད་དགོས་ཀྱི་ཡོད་རེད་ཞུ་ན། ལུས་གནས་འབའ་ཞིག་ཕྱིར་ཟེར་ལབ་དང་། ལུས་གནས་འབའ་ཞིག་ཕྱིར་ཟེར། ལུས་འདི་ཨ་ནི་ག་ཟེར་བ་རེད། ང་རང་ཚོ་དགེ་བ་སྒྲུབ་ཡ་ལ་ལུས་འདི་བདེ་པོ་ཐང་པོ་ཅིག་གནས་དགོས་རེད་བ། འཚོ་དགོས་རེད་བ། བྱས་ཙང་ལུས་འདི་ཨ་ནི་དགེ་བ་སྒྲུབ་ཡས་ཀྱི་ཆེད་དུ་ལ་ལུས་འདི་གནས་དགོས་ཀྱི་རེད། འདི་གནས་པ་ལ་ཡ་ཨ་ནི་ཞལ་ལག་མེད་ན་འགྲིག་གི་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་གི་ཅིག་དགེ་བ་སྒྲུབ་ཡས་ཀྱི་ཆེད་དུ་ལ་ཨ་ནི་ཞལ་ལག་འདི་མཆོད་ཀྱི་ཡོད་བསམ་པའི་ཀུན་སློང་དེ་འདྲའི་ཅིག་གཅིག་པོ་ཅིག་བསམ་བློ་བཏང་རྗེས་ཨ་ནི་མཆོད་དགོས་རེད་ཅེས་གསུངས། ད་ལུས་གནས་འབའ་ཞིག་ཕྱིར། འབའ་ཞིག་ལབ་ན་འདི་གཅིག་པོ་ཟེར་བ་ར། ཀུན་སློང་དེ་འདྲའི་གཅིག་པོ་ཅིག་ཐོག་ནས་ད་ཟ་དགོས་རེད་ཅེས་གསུངས་རེད། བྱས་ཙང་སྨན་དང་འདྲ་བ་ཟེར་དོན་དག་འདི་གལ་ཆེན་པོ་རེད་དོ། སྨན་དང་འདྲ་བ་ལབ་ཡ་འདི་མི་ཁ་ཤས་གཟུགས་པོ་གི་སྟོབས་ཆེན་པོ་བཟོ་ཡ་ཆེད་དུ་ལ་ཨ་ནི་ཁ་ལག་ཧང་སང་ཡ་མང་པོ་ཟ་གི་ཡོད། དེ་སྨན་དང་འདྲ་བ་ཟ་བ་ཆགས་ཀྱི་ཡོད་མ་རེད་བ། ཞེ་པོ་མང་པོ་ཟ་གི་ཡོད་རེད་བ། ཡང་ཁ་ཤས་ད་ཡང་བུད་མེད་འདྲ་བོ་ཡིན་ན་ཡང་གཟུགས་པོ་སྙིང་རྗེ་མོ་བཟོ་ཡ་ཆེད་དུ་ལ་ཁ་ལག་ཧ་ཅང་ཉུང་ཉུང་ཟ་བྱས་སྐམ་པོ་བཟོས་ནས་འདི་འདྲ་བྱས་ནས་ཟ་ཡ་འདི་སྨན་དང་འདྲ་བ་ཞིག་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ཚོད་རན་པོ་ཅིག་ཟ་དགོས་རེད་ཅེས་གསུངས་ཀྱི་འདུག་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་འདྲ་བྱས་ཙང་ད་ང་རང་ཚོ་ནམ་རྒྱུན་སྐྱབས་འགྲོའི་གི་ཉམས་ལེན་ནང་ལོགས་ལ་ཡ་ཨ་ནི་ཞལ་ལག་མཆོད་པའི་སྒང་ལ་ཨ་ནི་མཆོད་པ་ཕུལ་དགོས་ཡ་གསུངས་ཡོད་རེད་བ། བྱས་ཙང་ང་རང་ཚོ་ནམ་རྒྱུན་བཟའ་བ་དང་བཅའ་བ་ལ་སོགས་པ་ཚང་མ་ཨ་ནི་དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་མཆོད་པ་ཕུལ་ཡ། འོ་ད་འདི་འདྲའི་སྐྱབས་འགྲོའི་གི་ཉམས་ལེན་ནང་ལ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སློབ་གྲྭ་ཕྲུ་གུ་འདི་འདྲའི་དཔེར་ན་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཕྲུ་གུ་འདི་འདྲ་ཡིན་ན། ཨ་ནི་ཁྱིམ་ཚང་ནང་ལ་བཞུགས་པའི་སྒང་ལ་ཞལ་ལག་མཆོད་ཡ་གི་ཞལ་ལག་མཆོད་པའི་སྒང་ལ་ད་མཆོད་པ་ཕུལ་ཡ་ལ་སོགས་པ་ལུགས་སྲོལ་འདི་ཡོད་རེད་བ། ད་འདི་དགའ་རོགས་སུ་ནི་མཐོ་སློབ་དེ་འདྲ་ལ་ཡང་འགྲོ་དུས་ཨ་ནི་ཅིག་སློབ་གྲྭའི་གི་སྒྲིག་འཛུགས་འདི་ད་མེད་པ་ཆགས་ཚར་བ། སོ་སོ་རང་དབང་ཆགས་དུས་ཨ་ནི་འདི་གའི་གི་དེ་སློབ་གྲྭའི་སྒང་གི་བསླབ་བཞག་རྒྱུ་གི་ཡོན་ཏན་འདི་གའི་དེ་ཁྱད་ཆོས་བཟང་པོ་འདི་གའི་དེ་ག་ལེ་ག་ལེ་མར་གཡུག་བཞག་ཡ་འདྲ་བོ་འདི་འདྲ་མེད་པ་བཟོ་ཡ་འདི་འདྲ་བྱེད་ཀྱི་འདུག་འོ་འདི་འདྲའི་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཞུ་ཡ། ད་ང་ཚོ་ནང་པ་སངས་རྒྱས་ཅིག་ཡིན་ཕྱིན་ཆད་ལ་སྐྱབས་འགྲོའི་གི་ཉམས་ལེན་འདི་དང་པོ་རུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཞལ་ལག་དཀའ་ཐུབ་ལ་མཆོད་པ་ཕུལ་ཡ་ལ་སོགས་པ་འདི་འདྲའི་གནང་དགོས་ཡ་འདི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཞལ་ལག་མཆོད་པ་ཕུལ་བའི་སྒང་ལ་ཨ་ནི་ཞོགས་ཀས་ཨ་ནི་བླ་མ་ལ་ཡང་མཆོད་པ་ཕུལ་ཡ་དང་། བླ་མ་དང་དཀོན་མཆོག་གསུམ་མཆོད་པ་ཕུལ། ཉིན་གུང་དེ་བ་ལ་ཡི་དམ་ལ་མཆོད་པ་ཕུལ་ཡ་དང་། ཨ་ནི་ཕྱི་དྲོ་དེ་བ་ལ་ཨ་ནི་ག་ཟེར་བ་རེད། ཅིག་ཆོས་སྐྱོང་སྲུང་མ་ལ་ཡང་མཆོད་པ་ཕུལ་ཡ་ལ་སོགས་པ། འོ་འདི་འདྲའི་གི་ཡང་ཅིག་ཁོ་འགྲོ་སྟངས་ཅིག་ཡོད་རེད། ཡིན་གཅིག་མིན་གཅིག་ད་ག་རང་བྱེད་དགོས་རེད་ཟེར་ཡ་འདི་འདྲའི་གང་ཡང་ཡོད་མ་རེད་ད། ཨ་ནི་ཞོགས་ཀས་དགོང་དག་ཉིན་གུང་གསུམ་ཀ་ལོ་ལ་ཡ་བླ་མ་ལ་ཡ་ཕུལ་བཞག་ན་ཡང་འགྲིག་གི་ཡོད་རེད་ད། གོ་ཆོད་འགྲོ་གི་ཡོད་རེད་ཅེས། འོ་འདི་ཞུ་ཡ། གང་ལྟར་མཆོད་པ་ཕུལ་དགོས་ཡ་འདི་གལ་ཆེན་པོ་རེད་ཅེས་འདི་འདྲ་ཞུ་ཡ་ཡིན། དེ་ནས་ཁ་ལག་འདི་ད་ཟས་ཟ་བའི་སྒང་ལ་ཡ་ནམ་རྒྱུན་ཨ་ནི་གསུང་སྟངས་ཅིག་ལ་ཡ་འདི་གསུང་གི་ཡོད། ལུས་ཀྱི་སྲིན་བུ་ད་ལྟ་འབྱུང་གནས་ཀྱི། མདུན་ན་མ་འོངས་པ་ན་མཆོད་ཀྱི་ནི། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས། གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར་ལ་ཞིག་ཡོད་རེད་བ། བྱས་ཙང་ང་རང་ཚོ་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་ཟེར་བ་རེད། སྔོན་ཨ་ནི་དག་པའི་སྐྱེ་བ་500བཞེས་པའི་སྒང་ལ་ཡང་ཨ་ནི་སྟག་མོ་ལུས་སྦྱིན་ཟེར་ཅིག་སྟག་མོ་ལ་ཡང་ལུས་སྦྱིན་པ་བཏང་བ་འདི་འདྲ་ཞིག་ཡོད་ར། བྱས་ཙང་དེ་དུས་ཙམ་པ་ལ་ཡང་ཨ་ནི་ད་ལྟ་ངས་ཁྱེད་རང་ཚོ་ལ་ཡང་ལུས་ཀྱི་སྦྱིན་པ་སྦྱིན་གྱི་ཡིན། མ་འོངས་པ་ང་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ཨ་ནི་ཆོས་ཀྱི་སྦྱིན་པ་དང་པོ་འདི་ཁྱེད་རང་ཚོ་ལ་སྦྱིན་གྱི་ཡིན་ཟེར་ནས་འོ་འདི་འདྲས་གསུངས་པ་རེད་ཟེར་གྱི་འདུག་བྱས་ཙང་ཨ་ནི་སྟག་ཨ་མ་དང་སྤུ་གུ་བཞི་བྱས་འདུག་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་ད་ཁོ་རང་ཚོ་དེ་གའི་འཁོར་ལྔ་སྡེ་བཟང་པོ་ལ་ཡ་འདུག་བྱས་ནས་ད་ག་ལབ་དགོས་རེད། བྱུང་བ་དེ་འདྲའི་གི་ལོ་རྒྱུས་ཡོད་རེད། བྱས་ཙང་འདི་ནང་བཞིན་བྱས་ང་རང་ཚོ་ད་ཞལ་ལག་མཆོད་པའི་སྒང་ལ་ཡང་ང་ཚོའི་གཟུགས་པོ་ནང་ལོགས་སྲིན་འབུ་ཟེར་བ་རེད། ད་འབུ་ཆུང་ཆུང་། ད་དེ་རིང་སང་ཉིན་སྐད་ཆ་བཤད་པ་ཡིན་ན་བེག་ཊི་རི་ཡ་ཟེར་བ་རེད། ད་ག་རེ་ཡིན་ན་ད་ས་ཡ་མང་པོ་ཡོད་རེད་ང་ཚོའི་གཟུགས་པོ་ནང་ལ། ང་རང་གཅིག་གི་ཁ་ལ་ང་ཚོས་འདུག་བསམ་བློ་བཏང་གི་ཡིན་ན། ད་སྤྱིར་བཏང་ནས་མི་ཁ་ཤས་ཀྱིས་བེག་ཊི་རི་ཡ་དེ་སེམས་ཅན་རེད་དང་མ་རེད་རྩོད་པ་ཡོད་རེད་དེ། ཡིན་ན་ཡང་ད་གལ་སྲིད་སྲོག་ཡོད་པའི་ཅིག་འཚོ་བ་ཡོད་མཁན་ཅིག་ཡིན་པ་ཡིན་ན་ད་སྲོག་ལྡན་ཆགས་རེད། སྲོག་ལྡན་ཡིན་པ་ཡིན་ན་ད་ང་ཚོས་ནམ་རྒྱུན་ནས་འདུག་བསམ་བཏང་དུས་ང་ཟེར་དུས་ཙམ་མི་གཅིག་ཡིན་བསམ་དགོས། སྲོག་ལྡན་འདྲ་བོ་གཅིག་ཡིན་དྲན་དགོས་རེད། དངོས་གནས་དྲང་གནས་བསམ་བཏང་གི་ཡིན་ན་སྲོག་མང་པོ་མཉམ་དུ་བསྡད་དོ། བྱས་ཙང་གང་ལྟར་ག་རེ་ཡིན་མིན་ད་འདི་མ་ཡིན་པའི་བེག་ཊི་རི་ཡ་མ་ཡིན་པའི་ད་དུང་སྲིན་འབུ་མང་པོ་ཡོད་རེད། ང་ཚོའི་གཟུགས་པོ་ནང་འབུ་མང་པོ་ཡོད་རེད། བྱས་ཙང་ད་འདི་གའི་འདི་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་བརྟེན་བསྡད་དེ་ཡོད་རེད། བྱས་ཙང་ང་རང་ཚོ་འདུག་སེ་བྱས་ནས་ད་ཁ་ལག་ཟ་བའི་སྒང་ལ་ཁྱེད་རང་ཚོ་ཞལ་ལག་མཆོད་པའི་སྒང་ལ་ཡ་སྔོན་ལ་ཡ་ཨ་ནི་ཁ་ཟེར་བ་རེད། སྦྱིན་པ། ཟས་ཀྱི་སྦྱིན་པ་འདི་ཨ་ནི་ད་འབུ་ས་ཡ་མང་པོ་ལ་སྦྱིན་པ་བཏང་གི་ཡོད་བསམ་པས། ད་ལྟ་ངས་ཁྱེད་རང་ཚོ་ལ་ཡ་ཟས་ཀྱི་སྦྱིན་པ་འདི་བྱིན་གྱི་ཡིན། མ་འོངས་པ་ང་མངོན་པར་རྫོགས་པར་སངས་རྒྱས་པའི་ཚེ་ཨ་ནི་ཆོས་ཀྱི་སྦྱིན་པ་འདི་གི་བྱིན་གྱི་ཡིན་བསམ་པའི་བསམ་བློ་དེ་འདྲ་ཞིག་བཏང་ནས་ཨ་ནི་ཟས་འདི་ཟ་གི་ཡིན་ན་ཨ་ནི་ཟས་ཟ་བ་འདི་གི་འདི་ཨ་ནི་ལུས་ཀྱི་ཁ་ཟེར་བ་རེད། ཟས་ཟ་བ་འདི་ད་སྦྱིན་པའི་གི་ཉམས་ལེན་ནང་ལ་འགྲོ་བསྡད་ཡ་འདི་འདྲ་ཅིག་ཆགས་ཡོང་གི་འདུག་འོ་ད་འདི་འདྲ་རེད། ད་རབ་ཏུ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཉིན་གུང་རྒྱབ་ནས་ཞལ་ལག་མཆོད་ཡ་ལ་སོགས་པ་འདི་གི་འདི་བཀག་སྡོམ་ཡོད་རེད་བ། ཕྱི་དྲོ་ཁ་ཟས་ཟས། འོ་འདི་འདྲ་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་རབ་བྱུང་ཁ་ཤས་ཨ་ནི་ཁ་ལག་ཟ་བའི་སྒང་ལ་ད་དགོང་དག་དགོང་ཇ་གནང་མཁན་ཡིན་ན་ཉིན་གུང་ཞལ་ལག་མང་པོ་མཆོད་ཡས་འདི་འདྲ་ཡོང་གི་ཡོད་རེད་ད། ཡོང་གི་ཡོད་རེད། ད་འདི་གཅིག་བྱས་ན་སེམས་ཀྱི་ག་ལབ་དགོས་རེད། བློ་མ་བདེ་བའི་དབང་གིས་མཆོད་པ་འདི་འདྲ་ཡིན་གྱི་རེད། ཨ་ནི་ཁ་ཤས་ཀྱིས་འདི་ལ་ཡ་འོ་ད་ཁྱེད་རང་ཁ་ལག་མང་པོ་འདི་འདྲ་ཟ་ནས་ཨ་ནི་དགོང་དག་ཁ་ལག་འདི་ཉིན་གུང་ཟ་བ་གཅིག་པ་རེད་ཤག་ཨ་ནི་དགོང་ཇ་བྱས་མ་བྱས་མི་འདུག་ཟེར། འདི་འདྲའི་བཤད་མཁན་འདི་འདྲ་ཡོང་གི་རེད། ཅེས་དང་པོ་འདི་བ་ལ་མིས་དགོང་ཇ་གནང་དུས་འདི་ལ་སེམས་ཤུགས་སྤར་དགོས་རེད་མ་གཏོགས་སོ་སོའི་དགོང་ཇ་བྱེད་མ་ཐུབ། མིས་དགོང་ཇ་བྱེད་མཁན་འདི་ལ་ཡ་ཨ་ནི་ཅིག་འདི་བྱེད་བསྡད་མཁན་འདི་འདྲ་མང་པོ་ཡོང་གི་འདུག་ག་ལབ་དགོས་རེད། ཅིག་སྐྱོན་བརྗོད་འདྲ་བོ་བྱེད་བསྡད་མཁན་མང་པོ་ཡོང་གི་འདུག་སྤྱིར་བཏང་ནི་ཉིན་གུང་ད་ཞལ་ལག་ག་ཚོད་མཆོད་མ་མཆོད་དེ་སོ་སོའི་གཟུགས་སྟོབས་ལ་བལྟས་ནས་མཆོད་ཡ་རེད། ཨ་ནི་ད་ཁོ་རང་གི་བསམ་བློའི་དབང་གིས་ཏོག་ཙམ་མང་ཙམ་མཆོད་པ་ཡིན་ན་ཡང་དགོང་དག་དགོང་ཇ་གནང་གི་ཡོད་རེད་བ། གནང་གི་ཡོད་རེད། ད་མཆོད་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ད་མ་འགྲིག་པ་རེད་ད། ད་ཞུས་ད་གས་ཤེས་ཀྱི་མི་འདུག་སྟེ། ཡིན་ན་ཡང་མཆོད་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་ཉིན་གུང་མཆོད་མ་ཆོག་ཟེར་དེ་ནི་གང་ཡོད་མ་རེད་བ། ད་དགོང་དག་མཆོད་མ་ཆོག་ཟེར་དངོས་སུ་ཁོ་རང་སངས་རྒྱས་ཀྱིས་དགག་པ་མཛད་ཡོད་རེད་བ། ད་བྱས་ཙང་དེ་ལ་སངས་རྒྱས་ཀྱིས་དངོས་སུ་དགག་པ་མཛད་པ་དེ་ལ་ཨ་ནི་སྣང་ཆུང་བཏང་དེ་གཅིག་ཟ་གི་འདུག་ཟེར་དེ་ཚུར་ཕྱོགས་དེ་ལ་སྐྱོན་བརྗོད་འདྲ་བྱེད་དེ་ན་དེ་ཁྱད་མཚར་ཚ་བོ་རེ་ཞིག་འདུག་ཡ། དྲང་པོ་བཤད་ན། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་འདུག་སེ་རེད། བྱས་ཙང་ཨ་ནི་དགོང་ཇ་གནང་ཡ་འདི་གི་འདི་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་སྔས་མ་འདི་བ་ཅིག་ལ་རྒྱ་གར་གྱི་མཁས་པ་ཅིག་གིས་ང་ཚོ་བགྲོ་གླེང་ཅིག་སྒང་ལ་དེ་འདྲ་ཅིག་གསུངས་སོང་། སངས་རྒྱས་ཀྱིས་ད་རབ་བྱུང་ལ་ཡ་ཨ་ནི་དགོང་ཇ་གནང་ཡ་འདི་གཙོ་བོ་འདི་ཨ་ནི་སྤྱིར་བཏང་ནས་སྐབས་སངས་རྒྱས་ཞལ་བཞུགས་པའི་སྒང་ལ་རྒྱ་གར་ནང་ལ་མུ་གེ་ཤུགས་ཆེན་པོ་ཞིག་བྱུང་རེད། ཨ་ནི་རབ་བྱུང་ཁྲི་མང་པོ་ཡོད་དུས་ཙམ་པ་ལ་འདི་གས་འདི་སྤྱིར་བཏང་ནས་ཉིན་གུང་རྒྱབ་ཀྱི་ཁ་ལག་འདི་ཨ་ནི་གཟུགས་པོ་ལྗིད་ཁོག་ཚ་བོ་བཟོ་གི་ཡོད་རེད། བྱས་ཙང་སྒོམ་འདི་འདྲ་རྒྱབ་པའི་སྒང་ལ་ད་གྲྭ་པའི་གི་ལས་ཀ་གཙོ་བོ་འདྲ་བོ་འདི་ག་རེ་ཟེར་དགོས་རེད། བསླབ་པ་གསུམ་གྱི་ཉམས་ཐོས་བསམ་སྒོམ་གསུམ་བྱས་ད་ཐ་མ་འདི་སྒོམ་གྱི་སྒང་ལ་འགྲོ་དགོས་རེད་བ། བྱས་ཙང་ཨ་ནི་སྒོམ་རྒྱབ་པའི་སྒང་ལ་ཨ་ནི་ལུས་ལྗིད་པོ་ཆགས་ན་ཨ་ནི་སེམས་འདི་ཉོབ་ཏོ་ཆགས། ད་ག་འདི་བྱིང་བ་ཡོང་ཡ་དང་དེ་འདྲས་ཀྱི་བྱས་ནས་གསལ་པོ་ཡོང་གི་མེད་པ་ཡིན་ཙང་ཉིན་གུང་གི་ཞལ་ལག་དེ་བཀག་ཡ་གཅིག་རྒྱུ་རྐྱེན་དང་པོ་འདི་རེད། ཉམས་ལེན་གྱི་ཐོག་ལ་གནོད་ཀྱི་ཡོད་རེད། གཉིས་པ་དེ་ལ་ཁོས་ཀྱིས་ད་རྒྱ་གར་ནང་ལ་སྐབས་དེའི་ཚོད་ལ་མུ་གེ་ཤུགས་ཆེན་པོ་བྱུང་དུས་ཙམ་པ་ལ་ཨ་ནི་ཉིན་གུང་ཞལ་ལག་གཅིག་པོ་ཅིག་གྲྭ་པ་ཁྲི་མང་པོ་ཅིག་ལ་ཡ་བཀག་བཞག་དུས་དེ་གི་ཁ་ལག་དེ་གི་དེ་ཨ་མི་གེ་སྐྱོ་པོ་ཚོ་ལ་རག་གི་ཡོད་པ་ཅིག་འོ་འདི་འདྲས་ཅིག་སངས་རྒྱས་ཀྱིས་དགོངས་པ་བཞེས་པ་རེད་ཟེར། འདི་འདྲས་ཅིག་གསུང་མཁན་བྱུང་། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཉིན་གུང་རྒྱབ་ཀྱི་ཞལ་ལག་དེ་སངས་རྒྱས་ཀྱིས་དངོས་སུ་བཀག་ཡོད་རེད། ད་ཕྱི་དྲོ་ཁ་ཟས་ཟེར་ནས་བཀག་ཡོད་རེད། འོ་འདི་འདྲས་རེད། ད་དུས་མ་ཡིན་པའི་ཟས་ཟེར་ན་འདྲ་འདུག་ཕྱི་དྲོ་ཁ་ཟས་ཟེར་ཡ་དེ་འདུག་སེ་བྱས་ནས་བཀག་ཡོད་རེད། འོ་འདི་རེད། ད་ངས་ཁྱེད་རང་ཚོ་ལ་ཞུ་དགོས་ཡ་གལ་ཆེན་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཤྲི་ལང་ཀ་ལ་ཕེབས་ནས། སངས་རྒྱས་རྒྱ་གར་ལ་བཞུགས་པའི་སྒང་ལ་ཤ་ལ་བཀག་སྡོམ་དེ་ཙམ་གནང་ཡོད་མ་རེད། འདི་གནང་མེད་པ་འདི་སྔོན་མ་ང་ཚོ་Mind and Life གི་ཚོགས་འདུ་ཅིག་ལ་ཡིན་ས་ཡོད། འདི་ལ་སྐུ་མདུན་གྱིས་དེ་འདྲ་ཅིག་གསུངས་གནང་སོང་། རྒྱ་གར་ལ་ཤ་མེད་ཁ་ལག་དེ་དར་སོ་ཆེན་པོ་ཞེ་པོ་ཅིག་ཨ་ནི་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ལུང་པ་ལ་ཤ་མེད་ཀྱི་ཁ་ལག་ཟ་ཡ་གི་ལུགས་སྲོལ་དེ་དཔེ་ད་དུས་རབས་ནས་དཔེ་དུས་རབས་ལ་ཡ་བསྡད་དུས་ཙམ་པ་ལ་ཤ་ཟ་མཁན་དེ་ཉུང་ཉུང་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཆ་ནས་ཨ་ནི་རྒྱ་གར་ལ་ཡ་སངས་རྒྱས་ཀྱིས་ཞེ་དྲག་ཤ་ཡི་ཐོག་ལ་བཀག་སྡོམ་གནང་ཡོད་མ་རེད། ད་སངས་རྒྱས་ཀྱིས་ཨ་ནི་ཤ་ཡི་ཐོག་ལ་ཞེ་པོ་ཅིག་བཀག་སྡོམ་གནང་ཡས་དེ་ཨ་ནི་ལང་ཀར་གཤེགས་པའི་མདོ་དེ་ཚོ་ནང་གསུང་གི་འདུག་བ། བྱས་ཙང་སངས་རྒྱས་ཨ་ནི་ཤྲི་ལང་ཀ་ལ་ཕེབས་ནས་བཀག་སྡོམ་ཞེ་པོ་ཅིག་གནང་འདུག་བ། བྱས་ཙང་འདི་ག་རེ་ཟེར་ན་ཤྲི་ལང་ཀ་འདི་ད་སྤྱིར་བཏང་ནས་གླིང་ཕྲན་ཅིག་རེད་དེ་ཡོད་རེད། ཨ་ནི་འདི་ཡི་གི་མི་མང་འདི་གས་འདི་ཨ་ནི་ད་རྒྱ་མཚོའི་གི་ཉ་དང་དེ་འདྲས་ལ་འཚོ་བ་བརྟེན་ནས་གང་ལྟར་ཤ་ཞེ་པོ་ཅིག་ཟ་བསྡད་མཁན། དཔེར་ན་ང་ཚོ་རྒྱ་གར་གྱི་མི་ཡིན་ན་ལང་ཀ་དེ་སྲིན་པོའི་ཡུལ་ལབ་ཀྱི་ཡོད་རེད། ནམ་རྒྱུན་ནས་རྒྱ་གར་མི་མང་དེ་ཚོ་གིས་སྤྱིར་བཏང་ནས་ར་མ་ཡན་གྱི་ལོ་རྒྱུས་ནང་ལོགས་ལ་ར་ཝན་ཟེར་དེ་སྐྱེ་ས་སྲིན་པོའི་གི་རྒྱལ་པོ་སྐྱེ་ས་ཅིག་བརྩི་གི་ཡོད་རེད་ལ། ཨ་ནི་སྤྱིར་བཏང་ནས་ལུང་པ་ཁོ་རང་ཤ་ཟ་མཁན་དང་དེ་འདྲས་ཅིག་བརྩི་གི་ཡོད་རེད་བ། འདི་འདྲས་ཅིག་ཡིན་ས་རེད་བ། བྱས་ཙང་འདི་འདྲས་ཤུགས་ཆེན་པོ་ཞིག་ཟ་གི་ཡོད་ཙམ་པ་ན་སངས་རྒྱས་ཀྱིས་ད་ཅིག་ག་ལབ་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འགྲོ་མཁན་ཅིག་མེད་ན་ཤ་ངེས་པར་དུ་བཀག་དགོས་ཅིག་གསུངས་ཡོང་གི་འདུག་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། སེམས་ཅན་ལ་འཚེ་བ་སྤང་དགོས་ཡ་དང་ཤ་བཀག་དགོས་ཡ་དེ་འདྲ་གསུང་གི་འདུག་བ། འོ་འདི་ན་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་ད་ཤ་མཆོད་ཡ་འདི་ད་སྤྱིར་བཏང་ནས་ད་ཟ་ཚོད་མ་བྱེད་གང་བྱུང་མང་བྱུང་ཟ་ཡ་འདི་འདྲ་གནང་གི་ཡིན་ན་ད་ད་ལོ་ང་ཚོ་ད་2020ཐམ་པ་འདི་ད་སྡུག་པོ་མྱངས་སོང་ང་རང་ཚོ། ད་གང་ལྟར་ག་རེ་ཟེར་དགོས་རེད། ཏོག་དབྱིབས་ནད་དུག་ཟེར་ཡ་དེ་ཡོང་ས་འགྲོ་དུས་ད་ཕ་བོང་ནས་ཡོང་རེད་ཟེར་གི་ཡོད་ན་ག་ནས་ད་འདི་འདྲ་ཞིག་བརྒྱུད་ནས་སླེབས་པ་རེད་བ། ད་གང་ལྟར་སེམས་ཅན་སྲོག་ཟ་ནས་ཨ་ནི་འགྲམ་ལ་རེ་ཕྱིན་ནས་ཨ་ནི་ཡོང་གི་འདུག་བ། བྱས་ཙང་ན་ཚ་ཡིན་ན་ང་རང་ཚོ་དེ་རིང་སང་ཉིན་ན་ཚ་མང་པོ་ཅིག་ཡོང་བསྡད་དེ་ཤ་ཡི་བརྒྱུད་ནས་ཡོང་བསྡད་ཀྱི་འདུག་དངོས་ཡོད་གནས་ཚུལ་རེད་ད། དངོས་ཡོད་གནས་ཚུལ་རེད། ཤ་མང་པོ་ཟ་མཁན་དེ་ཚོ་ལ་ཧེ་པ་ཊའི་ཊིས་ན་ཚ་དང་དེ་ཚོ་རེད་དེ་མང་པོ་ཅིག་ཤ་མང་པོ་ཟ་མཁན་དེ་ཚོ་ལ་ན་ཡོང་གི་འདུག་བ། ད་འདི་ང་ཚོ་མངོན་གསལ་དོད་པོ་ཅིག་ཧ་གོ་ཐུབ་ཡ་ཅིག་གནས་ཚུལ་ཅིག་རེད་བ། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་ད་ཁྱེད་རང་ཚོ་ནི་གསོལ་ཚིགས་ག་ལབ་དགོས་རེད། ད་གསོལ་ཀྲུམ་མཆོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉུང་རུ་བཏང་ཡ་གི་འབད་བརྩོན་གནང་རོགས་གནང་ཟེར་ངས་འདི་རེ་སྐུལ་ཞུ་ཡ་ཡིན། ད་ང་རང་སྒེར་གྱི་ཐོག་ནས་ཡིན་ན་གསོལ་ཀྲུམ་མཆོད་མཁན་ཡིན་ན་ད་རྦད་བཀག་མ་ཐུབ་པ་ཡིན་ན་ཨ་ནི་ཉུང་རུ་བཏང་ཡ་བྱས། ཨ་ནི་གལ་སྲིད་ཤ་འདྲ་བོ་ཅིག་ཟ་གི་ཡོད་པ་ཡིན་ན་གྲྭ་པ་ཡིན་ན་ཤ་ཟ་གི་ཡོད་པ་ཡིན་ན་ཨ་ནི་ཅིག་རྒྱ་གར་གྱི་ཟ་ཁང་དང་དེ་འདྲའི་འགྲོ་བའི་སྒང་ལ་དམིགས་བསལ་གྱི་གཟབ་གཟབ་གནང་བྱས་མ་མཆོད་རོགས་གནང་ཟེར་ངས་ཞུ་ཡ་ཡིན་ད། ཨ་ནི་རྒྱ་གར་གྱི་ཟ་ཁང་དེ་འདྲའི་འགྲོ་ཟན་དེ་ཕར་ཕུད། སྟོད་འགག་དེ་ཚོ་ཕར་ཕུད། ཨ་ནི་ཤ་དེ་ཚོ་དམར་ཆིལ་ཆིལ་དེ་འདྲ་ཟ་བྱས། ཨ་ནི་སྔོ་ནག་ཆིལ་ཆིལ་བྱས་དེ་འདྲ་ཟ་འོང་དུས་ཙམ་པ་ལ་སྔོན་མ་དེ་བ་ལ་ཀ་ན་ཊ་ཀ་ཟེར་བ་རེད། དེ་ཚོ་གི་ཨ་ནི་ག་ལབ་དགོས་རེད། ལོ་ཀལ་གྱི་ལོ་ཀལ་ས་གནས་ཀྱི་ད་གསར་འགྱུར་དེ་ཚོ་ནང་གྲྭ་པས་དེ་འདྲ་བྱེད་ཀྱི་འདུག་ལབ་སྟོན་པ་རེད་བ། དེ་འདྲ་རྙོག་དྲ་དེ་འདྲ་བྱུང་རེད་བ། ད་དངོས་ཡོད་གནས་ཚུལ་བྱུང་རེད་བ། བྱས་ད་དེ་ཚོ་ཡག་པོ་མི་འདུག་ཡུལ་ཆོས་དང་མཐུན་པ་བྱས་ན་ཡག་པོ་ཡོད་རེད། ཨ་ནི་དམིགས་བསལ་གྱི་སྐུ་ཞབས་དེ་འདྲ་ཡིན་པ་ཡིན་ན་གྲྭ་པ་ཡིན་པ་ཡིན་ན་མ་ཟ་རོགས་བྱེད། ད་དེ་འདྲའི་མདུན་ལ་ཡ་ཁྱོན་ནས་དམིགས་བསལ་གྱི་ཡར་མར་རི་ལི་ནང་འགྲོ་དུས་ཨ་ནི་ཅིག་ནམ་རྒྱུན་ཤ་མཆོད་ཡའི་གོ་སྐབས་ནི་ཡོད་རེད། ཨ་ནི་ཅིག་མི་ཅིག་འདི་ཁ་ཐུག་དེ་ལ་བཟོད་སྒོམ་ཏོག་ཙམ་གནང་མ་ཐུབ་པ་གང་ཡང་མི་འདུག་ཨ། འདི་འདྲའི་ལ་ཁྱོན་ནས་མ་མཆོད་རོགས་བྱེད་ཟེར་ངས་ད་སྒེར་གྱི་ངོས་ནས་རེ་བ་ཞུ་ཡ་ཡིན། གྲྭ་པ་ཡིན་ན། མི་སྐྱ་ཡིན་ན་དེ་དེ་བཞིན་རེད། ཨ་ནི་ག་ལབ་དགོས་རེད། ཤ་མཆོད་ཡ་དེ་ཚོ་ཨ་ནི་གཟབ་གཟབ་གནང་རོགས་བྱེད་ཟེར། བྱུང་ན་ནི་ད་ཤ་བཀག་ཐུབ་ན་ནི་ཡག་པོ་ཞུ་རོགས། ང་ཚོ་ཁ་ཤས་སྔོན་མ་འདི་བ་ལ་དུད་འགྲོ་རང་དབང་ཚོགས་ཆུང་གི་ཨ་ནི་གློག་བརྙན་འདི་འདྲ་སྟོན་བྱེད་དུས་ཙམ་པ་ལ་ཤ་བཀག་མཁན་འདི་འདྲ་མང་པོ་བྱུང་རེད། ཁ་ཤས་ཁ་ཤས་ནི་ཤ་བཀག་རྒྱུ་ཚབ་ལ་ཡ་དུད་འགྲོ་རང་དབང་ཚོགས་ཆུང་གི་གློག་བརྙན་དེ་ལྟ་གི་ཡོད་མ་རེད། ལྟ་ཚར་རྒྱུ་དེ་གང་ཐུབ་ཐུབ་དྲན་པ་བརྗེད་ཐུབ་ལྟ་མཁན་དེ་འདྲ་ཡོད་རེད་བ། ད་དངོས་གནས་དྲང་གནས་དུད་འགྲོ་ཟེར་ཡ་དེ་སྙིང་རྗེ་ཡ་རེད་དོ། དངོས་གནས་དྲང་གནས་སྙིང་རྗེ་ཡ་རེད་ཤག་ཧང་སང་ཡ་སྙིང་རྗེ་ཡ་རེད། ད་ཁོ་རང་ཚོ་འདི་གས་དེ་དུད་འགྲོ་འདི་གས་དེ་ད་ཁ་གྲག་ཡ་མེད་རེད་མ་གཏོགས། ཁ་ཅིག་གྲག་ཡ་ཡོད་ན་ཨ་ནི་ཕལ་ཆེར་བ་ཕྱུགས་དང་བྱ་དེ་འདི་གས་དེ་ཕལ་ཆེར་བོད་པའི་གི་མདུན་ལ་ཡ་ངོ་རྒོལ་བྱེད་ག་སླེབས་ཡ་ཉེན་ཁ་ཡོད་ད། རེད་བ། ངོ་རྒོལ་བྱེད་ག་སླེབས་ཡ་ཉེན་ཁ་ཡོད། ད་ང་ཚོའི་དུད་འགྲོ་འདི་ག་རེ་ཟེར་ནས་བྱ་དེ་དང་དེ་ཚོ་ད་སེམས་ཅན་ཅིག་གི་འདུ་ཤེས་བརླག་འགྲོ་གི་འདུག་ག་རེ་ཟེར་ནས་དེ་ཚལ་ཟ་བའི་འདུ་ཤེས་འདྲ་ཞིག་མ་གཏོགས་མི་འདུག་ཨ། ག་རེ་ཟེར་ནས་ཕ་གི་འདི་ལ་འདི་ཟ་བ་ཡིན་ན་ད་འདི་ལ་སྡུག་བསྔལ་ཡོད་རེད་བསམ་པའི་བསམ་བློ་ཁྱོན་མི་འདུག་བྱས་ ཅང་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་རེད་ད། ཡིན་པ་ཡིན་ན་རང་གཅེས་འཛིན་དངོས་གནས་ཆགས་ཀྱི་འདུག་ད་དེ་དྲང་པོ་བཤད་ན། སོ་སོ་གི་ཅིག་བྲོ་བ་ཅིག་ཡོང་གི་ཡོད་ད། དེ་ནས་དུས་བར་དུ་རེད་བ། ད་མིད་པ་འདི་ན་དེ་ནས་དུས་བར་དུ་འདིའི་བྲོ་བ་འདི་གི་བདེ་བ་འདི་དང་ཕ་གིའི་སྲོག་གཅོད་པའི་སྒང་གི་སྡུག་བསྔལ་འདི་གཉིས་ཨ་ནི་བརྒྱ་ཆ་རེ་བསྡུར་གྱི་ཡིན་ན་བརྒྱ་ཆ་50་50་འདྲ་བོ་བྱས་ན་ད་ཟ་བ་ཡིན་ན་ཨོ་ཟིན་འགྲོ། དེ་འདྲས་མ་རེད་བ། ཁྱོད་སོ་སོ་འདི་ནས་འདི་བར་དུ་བདེ་བ་འདི་ནས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཕ་གིའི་སྡུག་བསྔལ་མྱོང་དུས་ཙམ་པ་ལ་སྲོག་གཅོད་དུས་ཙམ་པ་སྡུག་བསྔལ་མྱོང་དུས་ཙམ་པ་ལ་ཧང་སང་ཡས་ཀྱི་སྡུག་བསྔལ་ཚད་ལས་འདས་པ་ཞིག་མྱོང་གི་འདུག་ད་དུང་ད་རེས་སང་ཉིན་ཤན་པ་འདི་ཚོ་གིས་བསད་པའི་སྒང་ལ་དཔེ་སྡུག་གཅོད་ཞེ་པོ་བཏང་ནས་བསད་ཀྱི་འདུག་འདི་ཤ་ཞིམ་པོ་འདྲ་ཞིག་ཡོང་གི་ཡོད་ན་ཁ་ཤས་ད་འདི་འདྲ་བྱས་ནས་བསད་དུས་ཙམ་པ་ལ་ད་ང་ཚོ་ཁོང་ཚོ་གི་འདི་འདྲ་སྡུག་པོ་མྱངས་རྒྱུ་དེ་ཡ་མེད་བཏང་སོ་སོ་གི་འདི་བ་ཅིག་བྲོ་བ་ཆུང་ཆུང་ཡོད་ཡ་འདི་གཅིག་པོ་ལ་བསམ་བཏང་བྱས་ཨ་ནི་ཤ་མ་སྤངས་བྱས་ཤ་འདི་ཚོ་དཔེ་ཞེ་པོ་ཅིག་དགའ་པོ་བྱས་ནས་མང་པོ་ཟ་ཡ་དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་སྙིང་རྗེ་ཟེར་ཡ་དེ་ཡ་ང་སྙིང་རྗེ་ཟེར་ཡ་དེ་རྩ་བ་ཉིད་ནས་མེད་པའི་རྟགས་རེད། ད་དངོས་གནས་དྲང་གནས་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཏིལ་འབྲུ་ཙམ་ཡང་མེད་པའི་རྟགས་བསྟན་གྱི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན། དངོས་གནས་ད་སྙིང་རྗེ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་སྙིང་རྗེ་ཟེར་ཡ་དེ་ཏིལ་འབྲུ་ཙམ་ཡང་མེད་པའི་རྟགས་མཚན་འདྲ་ཞིག་བསྟན་གྱི་ཡོད་རེད་བ། བྱས་ཙང་ད་དེ་འདྲའི་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞུ་ཡ། ད་ལུས་ལ་གྲྭ་ཆས་གོན་དེ་འདྲའི་ད་སྤྱིར་བཏང་ནས་ད་ཟ་གི་ཡོད་ན་ཡང་ཁོ་དེ་འདྲའི་འདྲ་བོ་ཅིག་རེད། སྔོན་མ་TCVགི་ད་ལྟ་འདི་སློབ་ཕྲུག་ཚོ་ལ་ཡ་སྐུ་མདུན་གྱིས་གསུང་ཆོས་ཅིག་གནང་གི་ཡོད་རེད། དེ་དུས་སྐུ་མདུན་གྱིས་ཞལ་ཚ་པོ་བྱས་ནས་གསུངས་སོང་། སྐབས་དེ་དུས་ག་རེ་གསུངས་སོང་ཞུ་བ་ཡིན་ན། སྔོན་མ་སྔོན་མ་བོད་པའི་གི་ཤ་མང་པོ་ཟ་གི་འདུག་ཟེར་ནས་ང་ལ་གསར་འགོད་པ་དེ་འདྲས་དྲི་བ་བཏང་མཁན་དེ་འདྲ་བྱུང་། སྐབས་དེ་དུས་ངས་ལན་རྒྱབ་ཡ་ཅིག་ལ་ཡ། ཨ་ནི་བོད་པ་ཚོ་ཤ་ཟ་ཡ་འདི་ཨ་ནི་བོད་པ་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་རེད་ཟེར་ཤ་མང་པོ་ཟ་གི་འདུག་ལབ་ཀྱི་འདུག་ཨ་ནི་བོད་ནི་ཚོ་ད་བོད་ལ་ཡ་ས་མཐོ་ས་དེ་ངེས་རེད། ཨ་ནི་ཚལ་དེ་གས་དེ་སྐྱེ་གི་ཡོད་མ་རེད། ད་ཤ་ལ་མ་བརྟེན་རང་བརྟེན་སོགས་ཆགས་དུས་ཙམ་པ་འདིའི་གོམས་འདྲིས་ཀྱི་དབང་གིས་རེད་ཟེར་ངས་དེ་དུས་ལན་དེ་འདྲ་རྒྱབ་ཀྱི་ཡོད། ད་དེ་རིང་སང་ཉིན་གསར་འགོད་པ་ཚོ་གིས་སྔོན་མ་ཁྱེད་རང་གིས་དེ་འདྲ་ཅིག་གསུངས་སོང་། ད་ད་ལྟ་རྒྱ་གར་ནང་སྐྱེས། ཁ་ཤས་ཁ་ཤས་བོད་ནས་ཚོ་ལོ་ཆུང་དུས་ལས་རྒྱ་གར་ཚལ་འབེལ་པོ་ཡོད་སའི་ལུང་པ་དེ་འདྲའི་འཚར་ལོངས་བྱུང་བཞག་རྒྱུ་ཡིན་ནའི་ད་དུང་ཡིན་ནའི་ཤ་མང་པོ་ཟ་གི་འདུག་ཡིན་ནའི་དྲི་བ་དེ་འདྲ་བཏང་དུས་ལན་རྒྱག་ཁག་པོ་འདྲ་བྱེད་ཀྱི་འདུག་ཟེར་ནས་སྐུ་མདུན་གྱིས་དེ་འདྲ་གསུངས་སོང་། ཁྱེད་རང་ཚོ་ཤ་དེ་ཚོ་ཟ་ཡ་དེ་ཚོ་ཨ་ནི་གཟབ་གཟབ་གནང་དགོས་རེད་ཟེར་ནས་གསུངས་སོང་། བྱས་ཙང་ད་དངོས་གནས་དྲང་གནས་ང་ཚོ་གཟབ་གཟབ་བྱེད་དགོས་ཡ་གི་ད་དུས་ལ་བབས་ཤག་དངོས་གནས་དྲང་གནས་རེད། ད་གལ་སྲིད་ད་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་ད་བརྩི་མཐོང་གནང་གི་ཡོད་ན་ད་ཡིན་ད་ཡིན། ད་ག་ནང་བཞིན་སེམས་ཅན་གཅིག་སྲོག་ལ་ཡ་བསམ་བཏང་ད་རོ། དངོས་གནས་དྲང་གནས་སྙིང་རྗེ་རོ། ད་དེ་དེ་འདྲའི་ལ་དགོངས་པ་བཞེས་མ་ཐུབ་ན་དངོས་གནས་དྲང་གནས་སྐྱོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ད་དེ་ང་ཚོ་དགོངས་པ་བཞེས་བྱས་གང་ལྟར་ཤ་ཟ་ཡ་འདི་དངོས་གནས་དྲང་གནས་སྤང་ཐུབ་ན་ནི་ཡག་པོ་ཞེ་པོ་རེད། སྤང་མ་ཐུབ་ན་ཡང་ཨ་ནི་ཉུང་རུ་བཏང་རོགས་གནང་ཟེར་ནས་ངས་རེ་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།